ཨོ་ཡ་ཤོ་རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་ཨ་ཅག་མོ་དེ་རིང་བརྙན་ཐུང་དེ་ལ་བཏང་རྗེས་ད་གཙོ་བོ་དེ་ག་རེ་བཤད་ཡ་ཡིན་ཟེར་ན། ད་དུས་དང་རྣམ་པ་ཀུན་ཏུ་ང་ལ་ཡ་ཐུགས་ཁུར་རྒྱབ་སྐྱོར་ཡིད་ཆེས་བྱེད་མཁན་གྱི་མདོ་དབུས་ཁམས་གསུམ་གྱི་བྱམས་དང་སྙིང་རྗེ་ཅན་གྱི་སེམས་བཟང་ཅན་གྱི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་གནས་ཚུལ་དེ་ལྷག་པ་ནས་ཅེས་ཀྱི་དངོས་འབྲེལ་དྲང་འབྲེལ་གྱི་ད་ཧ་ལས་དགོས་པའི་གི་ཚང་མ་ལོག་གི་ཐུགས་ཁུར་རྒྱབ་སྐྱོར་ཞེ་པོ་ཅིག་གནང་གི་འདུག་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་འདྲས་ཀྱི་མི་ཞུ་ཡ་བསྡད་མ་སོང་། དེ་ནི་དེ་ཡིན། གཉིས་ནི་བྱས་ན་ད་མང་པོ་ཅིག་གིས་ཨ་ཅག་མོ་རང་ག་དུས་དེ་ཐག་བཅད་ཀྱི་རེད། ག་དུས་ཁྲིམས་ར་ཚོགས་ཀྱི་རེད་ཟེར་མཁན་འདུག་ལ། དེ་བས་ཀྱང་ལ་ཡ་མི་མང་པོ་ཅིག་གིས་ཨ་ཅག་མོ་རང་རྒྱ་ནག་མ་འགྲོ་ལ་ཟེར་མཁན་དེ་འདྲས་མང་པོ་ཞེ་པོ་ཅིག་འདུག་དེ་འདྲས་ཡིན་དུས་ད་ང་གི་ཁྲིམས་ར་ཚོགས་ཡ་དེ་ཡིན་ན་ང་ཚོ་གི་སྤྱི་ཟླ་11པ་གི་ཚེས་པ་4ལ་ཡ་དངོས་སུ་ད་དེ་འདྲས་ཀྱི་ཚོགས་ཡ་དེ་འདྲས་ཀྱི་རེད་ཤག་ཟེར་ཡ་ཡིན། དེ་ནས་ད་ང་རྒྱ་ནག་ལ་མ་ཕྱིན་ན་ཡོང་གི་མི་འདུག་ད་གང་ཅིའི་ཐད་ལ་ཡ་སྟབས་བདེ་པོ་ཞེ་དྲག་མི་འདུག་ཟེར་ཡ་ཡིན། དེ་བས་ཀྱང་ལ་ཡ་ང་གི་ཧྥེན་སི་ཚང་མ་ལོག་ལ་ཡ་ད་ཁྱོད་ཚོ་སེམས་ཁྲལ་མ་རྒྱག་རོགས་བྱེད། ད་དེང་སང་ང་ཚོ་ཁྲིམས་ཡོད་རེད་བ། དེ་འདྲས་དེ་འདྲ་འདྲ་མ་འདྲ་དེ་འདྲས་གནས་ཚུལ་ལྷག་ཡོད་ཙང་ང་གས་ཤེས་ཀྱི་མི་འདུག་བདེན་པ་རང་ལ་ཡ་ན་ད་དེ་འདྲས་འདྲ་མ་འདྲ་བྱེད་དགོས་ཡ་གས་མི་འདུག་བསམ་གི་འདུག་གཅིག་ནི་དེ་བྱས། གཉིས་ནི་བྱས་ན་ད་མི་མང་པོ་ཅིག་གིས་དེ་ཨ་ཅག་མོ་རང་དེ་འདྲས་ག་འདྲས་སོགས་རེད་ད། ག་འདྲས་སེ་མགོ་སྐོར་ཐེབས་པ་རེད་ཟེར་གྱི་སྐད་ཆ་དྲིས་མཁན་མང་པོ་ཞེ་པོ་ཅིག་འདུག་ག་བྱས་ཙང་དེ་ངས་མགོ་ནས་མཇུག་བར་དུ་གཅིག་དེ་དེ་ནི་མ་གཞི་བཏང་གི་ཡིན། གཅིག་བཏང་བ་ཡིན་ན་ང་གི་སོ་སོ་གི་ཧྥེན་སི་དེ་ཚོ་གང་ལྟར་བརྙན་ཐུང་དེ་མཐོང་ཚད་ཤ་མོ་གི་ཏོག་ཙམ་ཅིག་ཕན་ཐོགས་ཡོད་ས་རེད་བསམ་ས་དེ་འདྲས་ཅིག་ཡིན། ད་ང་ག་འདྲས་སེ་ཆགས་པ་རེད་ཟེར་ན། ད་ང་རང་དེ་སུ་ནན་གྱི་དྲ་ཐོག་སྒང་ལ་ཡ་ཚོང་རྒྱག་མཁན་རེད་བ། ཚོང་རྒྱག་ཡོང་དུས་ད་ཅ་ལག་ཅིག་གི་དེ་ན་ང་ཚོ་གན་རྒྱ་ཅ་ལག་ཅིག་ངས་ཁོ་རྩ་ནས་ལེན་བྱས་ད་གན་རྒྱ་བཞག་ཡོང་དགོས། གན་རྒྱ་ཟེར་ད་合同། འོ་དེ་འདྲས་བཞག་ཡོང་དུས་ད་ཁོ་གིས་ང་རྒྱུས་ལེན་བྱས་ང་ལ་ཡ་ཡི་གེ་མ་ཤེས་པ་དང་ད་ཀླད་པ་སྤྱང་པོ་མེད་པ་ད་ཁོ་རྒྱུས་ལེན་བསྡད་ཡོད་རེད། གང་ཡིན་ཟེར་ན་ང་སློབ་གྲྭ་འགྲོ་མྱོང་ཡོད་མ་རེད་བ། དེ་འདྲས་ཡིན་དུས་ད་ཁོ་གིས་ངས་དང་པོ་ནས་ད་མགོ་སྐོར་བཏང་ཡག་གི་རྩིས་གཞི་བརྒྱབ་བྱས་ཁོ་གིས་ངས་དང་པོ་ནས་ཡིག་ཆ་དེ་ང་རྩ་འཁྱེར་ཡོང་དུས་合同དེ་འཁྱེར་ཡོང་དུས་ནས་ཁོ་གིས་པར་རུ་ལ་ཡ་ད་དེ་འདྲས་རྫུན་མ་དེ་འདྲས་བླུགས་བྱས་ཨ་ནི་ང་ལ་ཡ་མཛུ་གུ་མཛུབ་ཐེལ་དང་ཡི་གེ་མིང་དེ་འདྲས་བྲིས་བཅུག་པ་རེད། གང་ཡིན་ཟེར་ན་ད་ལྟ་གི་ང་ཚོ་གི་合同ཟེར་གྱི་མེད་པས། གན་རྒྱ་དེ་སྒང་ལ་ཡ་ཤོག་ལྷེ་དེ་མི་ཤེས་ཡོད་མ་རེད། ང་གི་དེ་ལ་ཡ་ཤོག་ལྷེ་བཞི་མི་ཤེས། ཡིན་ནའི་ཁོ་གི་དེ་ནང་ལ་ཤོག་ལྷེ་དྲུག་བླུགས་བྱས་ད་གཉིས་ནང་ལ་ཡ་གཅིག་ལ་ཡ་ངས་ཁྱོད་ལ་ཡ་དངུལ་གཡར་བ་ཡིན་ཟེར་ཡ་གི་དེ་འདྲས་ཅིག་བླུགས། ཤོག་གཅིག་ལ་ཡ་དངུལ་ང་ལག་པ་ལ་རག་བྱུང་ཟེར་ཡ་གི་དེ་འདྲས་གཉིས་བླུགས། དེ་འདྲས་ཡིན་དུས་ད་ང་ཚོ་གི་གན་རྒྱ་合同རང་རེད་བསམ་བྱས་ཨ་ནི་ཁོ་ཁ་ལ་བལྟས་བྱས་ཨ་ནི་ང་ཚོ་ཡི་གེ་ནི་མ་ཤེས་དེ་དེ་ད་མི་ཁོ་ཁ་ལ་བལྟས་བྱས་ཨ་ནི་མཛུབ་ཐེལ་རྒྱག་འགྲོ་བ། གཅིག་ནི་དེ་བྱས། གཉིས་ནི་ང་ཚོ་གི་མི་ལ་ཡིད་ཆེས་ཆེ་དྲགས། ད་ང་ཚོ་གི་ཕར་ཁ་ལ་ཡག་པོ་ཞེ་པོ་ཅིག་བྱས་ཕན་ཞེ་པོ་ཅིག་ཐོགས་ཡོང་དུས་ཚུར་ཁ་ལ་ཡ་དེ་འདྲས་སོ་རྒྱག་གི་རེད་བསམ་དྲན་ཤེས་ཀྱི་མ་རེད་བ། གཅིག་ནི་དེ་བྱས། གཉིས་ནི་མི་ལ་ཡིད་ཆེས་ཚ་དྲགས། གསུམ་ནི་སོ་སོ་ད་ག་རེ་ཟེར་ཀླད་པ་ལྷག་དྲགས་ཟེར་གི་རེད། དེ་འདྲས་བྱས་དྲགས་བྱས་ཏེ་མགོ་སྐོར་འོ་དེ་འདྲས་ཅིག་ཐེབས་སོང་། དེ་འདྲས་ཡིན་ཏེ་ད་མདོ་དབུས་ཁམས་གསུམ་གྱི་ཨ་ཅག་མོ་གི་ཧྥེན་སི་ཚང་མ་ལོག་ལ་ཡ། དེ་རིང་ངས་དེ་ནི་མ་ག་རེ་བཤད་ཡ་ནི་ད་རྗེས་མ་ང་ཚོ་ཚོང་ཆེ་ཆུང་ག་རེ་རྒྱབ་ཡིན་ནའི་ལས་ད་མི་ལ་ཡིད་ཆེས་ཞེ་དྲག་བྱེད་ཡ་མི་འདུག་ཟེར་ཡ་ཡིན། གཅིག་ནི་དེ་བྱས། གཉིས་ནི་བྱས་ན་ད་ང་ཚོ་གན་རྒྱ་ཟེར་དེ་བཞག་ཡོང་དུས་ཡིན་གཅིག་མིན་གཅིག་གི་གཟབ་གཟབ་བྱེད་རོགས་གྱིས། ཁྱེད་རང་གི་ཡི་གེ་མ་ཤེས་པ་བྱས་ན་ཡི་གེ་ཤེས་མཁན་ཅིག་ལ་སྐད་ཆ་དྲིས་པས་མ་ཚད། དེ་བས་ཀྱང་ལ་ཡ་ང་ཚོ་ད་ང་ཚོ་ཁྲིམས་རྩོད་པ་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོར་སྐད་ཆ་དྲིས་བྱས་ག་རེ་ཟེར་དགོས་རེད་གོ། ད་སྐད་ཆ་དྲིས་བྱས་གན་རྒྱ་དེ་ལ་ཡ་ཉེན་ཁ་འདུག་མི་འདུག་དེ་ལྟ་ཡ་དེ་གལ་ཆེན་པོ་ནང་གི་ཆེན་པོ་ཅིག་རེད་ཤག་ཟེར་ཡ་ཡིན། མི་ཤེས་དེ་ཨ་ཅག་འོ་མ་ནང་བཞིན་དེ་འདྲས་གནས་ཚུལ་དེ་འདྲས་ལྷག་གི་འདུག་ག་ཁོང་ཚོ། དེ་འདྲས་ཅིག་ཟེར་ཡ་ཡིན། གཙོ་བོ་དེ་ནི་ད་ང་གི་མདོ་དབུས་ཁམས་གསུམ་ཨ་ཅག་འོ་མ་ལ་ཡ་རྒྱུ་ལོག་ལ་ཡ་སེམས་ཁྲལ་བརྒྱབ་དེ་ནི་ཚང་མ་ལོག་ལ་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། དེ་བས་ཀྱང་ལ་ཡ་དངོས་འབྲེལ་ད་རེས་ཀྱི་གནས་ཚུལ་དེ་ལྷག་ཡོང་དུས་ད་སེམས་ཁྲལ་རྒྱབ་མཁན་ཡིན་ནའི་རེད། ད་འགྲོ་སོང་བཏང་ཡག་གི་པེ་ཤག་བསྐུར་ཡོང་མཁན་ཡིན་ནའི་རེད། ཚང་མ་ལོག་གི་ད་དངོས་འབྲེལ་དྲང་འབྲེལ་གྱི་རོགས་པ་ཞེ་པོ་ཅིག་བྱས་བྱུང་། བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ད་བརྙན་ཐུང་དེ་མཐོང་ཚད་ཤ་མོ་གི་བརྒྱུད་སྐུར་དོན་རྩ་དེ་དང་关注དེ་མང་སེ་སེ་རྒྱབ་བཞག་རོགས་གྱིས། མ་རྒྱ་ནག་འགྲོ་ཚར་རྗེས་གལ་སྲིད་ག་རེ་ཟེར་དགོས་རེད་ད། ད་ལྟ་དེ་ཁྲིམས་དེ་ཡག་པོ་ཞེ་དྲག་མ་བྱུང་བ་བཟོ་འདྲ་འདུག་ན་ཁ་ཐུག་དུང་ཡིག་དེ་ག་ལ་མ་བཏང་ཡོང་བས་ནས་ཚང་མ་ལོག་གི་ང་གི་རྒྱུ་ལོག་ལ་ཡ་རྒྱབ་སྐྱོར་མང་ཙམ་བྱེད་རོགས་གྱིས་ཟེར་ཡ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་གནང་། ད་དེ་རིང་ང་རང་རང་གི་སེམས་གཏིང་ནས་སྐད་ཆ་ཁ་ཤས་ཤིག་དེ་ནི་མ་བཤད་མཁན་ཡིན་པས་ཚང་མ་ལོག་གི་བརྒྱུད་སྐུར་དོན་རྩ་དེ་མང་སེ་སེ་རྒྱབ་བཞག་རོགས་གྱིས། ཁ་དྲོ་ཚེ་རིང་། ད་ད་ཤ་རླུང་འདི་ཆགས་པ་རེད་ཟེར་གོ་རེད་ད། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་ཁྱེད་རང་གིས་ང་ཚོ་གི་མདོ་དབུས་ཁམས་གསུམ་གྱི་ནད་པ་ཚང་མ་སྲོག་སྐྱོབ་བསྡད་ཡོད་རེད། ད་ཚང་མ་ལ་རོགས་པ་བྱས་བསྡད་ཡོད་རེད། ད་ལྟ་ཁྱེད་རང་གནས་ཚུལ་དེ་འདྲ་ཅིག་ལྷག་ཡོང་དུས་ང་ཚོ་མང་པོ་ར་དེ་བྱུང་དུས་སེམས་པའི་ཁྱད་ཅིག་ད་ཁྱེད་རང་གིས་འགྲོ་སོང་བཏང་ས་འོ་དེ་འདྲ་ཅིག་བྱེད་རོགས་གྱིས་ཟེར་གྱི་ད་ཁོང་ཚོ་སྐད་ཆ་དེ་འདྲ་རྐྱང་རྐྱང་རེད་ཤག་ང་གི་ཧྥེན་སི་དེ་ཚོ་སྐད་འཕྲིན་ནང་ལ་ཡ་ཁུག་མ་བསྐུར་བཞག་རྒྱུ། ཇ་འཐུང་ས་བྱེད་རོགས། འགྲོ་སོང་བཏང་ས་བྱེད་རོགས། འོ་དེ་ཚོ་བྱས་བཞག་རྒྱུ་དངུལ་བསྐུར་བཞག་རྒྱུ་དེ་ཚོ་མ་གཞི་ངས་ཕིན་མོ་ཙི་གཅིག་ཙི་དེ་ངས་ལེན་མེད། ཡིན་ནའི་ལས་ངས་ཚང་མ་ལ་ཐོ་བརྒྱབ་བཞག་ཡོད། དེ། ཚང་མ་ཐོ་བརྒྱབ་ད་དེ་གི་ཁྲི་བཞི་བྱེད་རྒྱུ་དེ་རེད། ད་དེ་ཁྲི་ཁྲི། མི་བཞི་གི་ཁྲི་ཁྲི་བསྐུར་བཞག་བཞག་དེ་ནས་5000། 2000། 3000། དེ་ནས་100། 200། མང་ཆེ་ས་100། 500་འོ་དེ་འདྲ་རྐྱང་རྐྱང་རེད། ད་ར་ཞོགས་ཀས་སྤྱི་བསང་བྱས་ཏེ་ཡར་ལ་རྩིས་ཤིག་བརྒྱབ་ཡིན་ན། སྒོར་མོ་108,000་ལྷག་ཙམ་ཅིག་འདུག་ད་ལྟ་མི་མང་པོ་ཅིག་གིས་ངས་དེ་ནང་ལ་ཡ་ཐེབས་མ་སོང་། དེ་འདྲ་ཡིན་དུས་དངོས་འབྲེལ་དྲང་འབྲེལ་གྱི་དངུལ་དེ་ངས་ཀྱི་ཐོ་བརྒྱབ་བྱས་དེ་ཉར་བྱས་ང་རང་གིས་ད་རྗེས་མ་སོ་སོ་གི་དྲན་རྟེན་ཅིག་ཉར་གི་ཡིན། ང་ད་ལྟ་དཀའ་ངལ་ཨ་འདྲས་ཅིག་འཕྲད་ཡོང་དུས་ད་སོ་སོ་འཁྲིས་ཀྱི་དེ་ཚོ་རོགས་པ་བྱས་ནས་མིན་ནས་ལས་མདོ་དབུས་ཁམས་གསུམ་མི་ཁྲི་མང་པོ་ཅིག་གིས་ང་ལ་ཡ་ཐུགས་ཁུར་རྒྱབ་སྐྱོར་ཨ་ག་ཚོད་བྱས་ཡོང་དུས་དངོས་འབྲེལ་དྲང་འབྲེལ་སེམས་གཏིང་ནས་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་ཡ་ཡིན། དོན་ཅང་ལ་ཡ་ད་དེ་ང་རང་གི་ཉར་བྱས་རྗེས་མ་ད་དྲན་སྐུལ་བྱེད་ཡ་བ་དེ་འདྲ་ཅིག་ཉར་དེ་ཡིན། གང་ཡིན་ཟེར་ན་མི་ཚེ་དེ་སྐྱོ་པོ་ཆགས་དེ་སུ་གི་རོགས་པ་བྱས་ཡོད་མེད་དེ་ད་དེ་སེམས་ལ་ཉར་དགོས་རེད་བ། དགའ་པོ་བྱེད་དུས་ད་རོགས་པ་བྱེད་དགོས་ཡ་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད་ཤག་ཟེར་ཡ་ཡིན། དེ་ནས་10000་ལྷག་ཙམ་ཅིག་ངས་ཁྱོད་ཚོ་ཚ་ལག་པ་ནས་རྐང་གཅིག་སླེབས་མེད། དེ་ནས་ཡིན་ན་ང་དེ་10000་དེ་ངས་འགྲོ་སོང་བཏང་པ་དང་ཟ་བ་དང་བཏུང་བ་དང་ཁྱད་ཅི་ཡང་མེད་ཟེར་ཡ་ཡིན། ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་ཡ་ཡིན། འོ་ད་དེ་ཅིག་བརྗེད་ཤག་ཡིན་ནའི་ངས་ཀྱི་སྒོར་མོ་500་ཅིག་ངས་ལེན་པས། གང་ཡིན་ཟེར་ན་ད་དུས་སྐྱོ་ཅིག་འདུག་ག་དངུལ་དེ་སྐུ་མཁྱེན་ལེན་རོགས་བྱེད་ཟེར་གི་འདུག་ཐེངས་མ་མང་པོ་ཞུ་བ་འཐེན་གི་འདུག་ཨ་ཅག་རང་གིས་དེ་མ་ལེན་པས་ན་ངས་མོ་རང་གི་ཨ་ཅེ་དགོང་དག་གཉིད་ཁུག་གི་མི་འདུག་ཨ་ཅག་འོ་མོ་རང་ལ་སེམས་ཁྲལ་སྐྱེས་ཀྱི་རང་དེ་ཕར་ལེན་ཤག་རེད། ད་མོ་རང་ལ་དངོས་འབྲེལ་དྲང་འབྲེལ་བློ་ར་ཅིག་བསྡད་འགྲོ་ས་རེད། མ་གཞི་མང་པོ་ར་མ་རེད། སྒོར་མོ་500་རེད། དེ་ལེན་རོགས་བྱེད་ཟེར་གི་འདུག་ད་དེ་ངས་ལེན་པས། སྒོར་མོ་500་དེ་ངས་ཚུར་ལེན། དེ་སྒང་ལ་ཕར་ཁ་ལ་ཡང་ངས་ཀྱི་ཁྱེད་མ་བཟོ་ཡ་སྒོར་མོ་211་ཕྱིན་ཅིག་ངས་ཕར་རྔན་པ་ཅིག་ཕར་བསྐུར་བཞག་ཡོད། འོ་ཡ་ད་དེ་ཕར་སྒོར་མོ་500་དེ་བརྩིས་པས་ནི་མོ་ཙི་ཕིན་ཞ་རེ་ཅིག་ངས་ལེན་མེད་ཨ། ཡིན་ན་ངས་ལེན་པ་ཡིན་ན་ང་དེ་རིང་འབར་འགྲོ་ས་རེད་ཤག་སྒོར་མོ་108,000་ཉུང་ཤས་ལས་ཅིག་བཏང་གི་11000་ལྷག་ཙམ་ཡོད་ས་རེད་ཤག་དེ་འདྲ་ཡིན་ཏེ་ཨ་ནི་ཨ་ཅག་དབང་མོ་གི་དུང་ཡིག་ཁ་ལ་ཞུ་བཞག་རྒྱུ་ཡིན་ནི་རེད། ཆུ་ཡིག་ཁ་ཞུ་བཞག་རྒྱུ་རེད། ང་ལ་ཡ་ཡིད་ཆེས་ཐུགས་ཁུར་རྒྱབ་སྐྱོར་བྱེད་མི་གི་སེམས་བཟང་ཅན་བོད་རིགས་སྤུན་ཟླ་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱོད་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གི་ཡིན། དཀའ་ངལ་དེ་རེད་ད་མགྱོགས་པོ་ཅིག་ཐག་ཆད་སོང་ན་ནད་པ་ལ་རོགས་པ་བྱེད་ཡ་བརྒྱ་ཆ་80་མི་ཞིག་མེད་པ་ཆགས་ཤག་ན། ད་རེས་དངོས་འབྲེལ་དྲང་འབྲེལ་གནས་ཚུལ་དེ་ལྷག་པ་ཉིད་ཀྱི་ནད་པ་ལ་རོགས་པ་བྱེད་ཡ་བརྒྱ་ཆ་100་གི་ང་ལ་སེམས་ཤུགས་འོ་དེ་འདྲ་ཅིག་སྐྱེས་གནང་སོང་ཟེར་ཡ་ཡིན། མ་འོངས་པ་ལ་ནད་པ་དེ་ལས་ལྷག་ཙམ་དང་དེ་ལས་མང་ཙམ་རོགས་པ་བྱེད་ཡ་གི་ངས་ཁྱོད་ཚོ་ལ་ཡ་ཁས་ལེན་འོ་དེ་འདྲ་ཅིག་ཞུ་ཡ་ཡིན། དོ་ཧེ་ཅང་ལ་ཡ་ད་གཙོ་བོ་ནི་གཙོ་བོ་ཁྱོད་ཚོ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡ། དངོས་འབྲེལ་དྲང་འབྲེལ་གི་ང་གི་སྙིང་འདི་མ་བཏོན་ཡ་ཡོད་ན་ངས་ཁྱོད་ཚོ་ཨ་འདྲས་བསྟན་ས་རེད་ཤག་དེ་བསྟན་ཡ་མེད་དེ་ད་ཡ་ཅིག་བཀའ་དྲིན་ཆེ་ཞུ་ཡ་རེད་ཤག་དེ་ནས་ཨ་ཅག་དབང་མོ་གི་དུང་ཡིག་དེ་མཐོང་ཚེ་ཤོག་མོ་གི་ཀོང་ཀྲུ་འདི་དང་དན་རྩ་དེ་མང་སུ་ཞིག་རྒྱག་རོགས་ཞེས། དེ་ནས་ད་རེས་ང་གི་ཁྲིམས་འདི་ནང་ལ་འཁེལ་བ་ཤོག་འོ་ཚང་མ་ལ་ཞོགས་པ་བདེ་ལེགས། ད་ཞོགས་པ་བདེ་ལེགས་ཟེར་ནས་ཆུ་ཚོད་11་ཕྱེད་ཀ་ཟིན་ཚར་ཤག་དེ་ནས་ཨ་ཅག་དབང་མོ་གི་ད་རེས་བརྙན་ཐུང་དེ་ལ་བརྒྱུད་བྱས་དེ་ཉི་མ་ང་རང་སྙིང་ཁུང་རུས་པའི་གཏིང་ནས་སེམས་ནང་སྐད་ཆ་ཁ་ཤས་ཅིག་ཨ་ཅག་དབང་མོ་གི་ཧྥན་སི་དེ་ཚོ་ལ་བཤད་ཡ་ཡིན། ཚང་མ་ལ་བཀའ་དྲིན་ཆེ་ཟེར་ཡ་ཡིན། དེ་ནས་ད་མི་མང་པོ་ཅིག་གིས་ཨ་ཅག་དབང་མོ་ད་རེས་ཀྱི་ཁྲིམས་དེ་ག་འདྲ་བྱས་ཡོད་ན་བསམ་སེམས་ཁྲལ་མང་པོ་ཅིག་བརྒྱབ་བསྡད་ཡོད་ཀྱི་རེད་ཨ། དེ་ནས་འདི་ང་ཁ་སང་ཡང་ཡོང་བས། ཁ་སང་ཡང་ཡོང་གི་ལྷ་ས་ཡང་ཡོང་བས་ཟེར་ཡ་ཡིན། དེ་རིང་ཞོགས་ཀས་ལ་ཡ་ད་བརྙན་ཐུང་དེ་ལ་བརྒྱུད་ཀྱི་དེ་ཉི་མ་གསལ་བཤད་ཅིག་རྒྱག་གི་ཨ། ཨ་ཅག་དབང་མོ་གི་ཧྥན་སི་མང་པོ་ཅིག་གི་སྐད་འཕྲིན་ཆུ་ཡིག་ཁ་པར་དངོས་འབྲེལ་དྲང་འབྲེལ་གྱི་རེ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 ་བྱས་ནས་ལམ་སང་ལམ་སང་ལན་སློག་ཐུབ་མི་འདུག་ཨ། སྐད་འཕྲིན་དང་དེ་ཚོ་ན་མི་མང་དྲགས་ཀྱི་ཚང་མ་ལ་དགོངས་པ་མ་ཚོམས་ཞུ་ཡ་ཡིན། ད་ད་རེས་ཀྱི་ཁྲིམས་འདི་ཡིན་ན་སྤྱིར་བཏང་གི་སྣང་དག་མེད་པའི་བཟོ་འདྲ་བྱུང་སོང་ཨ། བརྒྱ་ཆ་90་ཙམ་ཅིག་ཨ། ད་ང་ད་གལ་སྲིད་མ་ངའི་ཁྲིམས་རྩོད་པ་གི་བརྒྱ་ཆ་90་ཙམ་ཅིག་རེ་བ་ཡོད་རེད། འོ་དེ་འདྲ་ཅིག་ཟེར་གི་འདུག་ཨ། དེ་བར་དུ་ད་བར་གནས་ཚུལ་གསར་པ་དེ་འདྲ་ལྷག་མ་ཡོང་རོགས་བྱས་ན། འོ་དེ་འདྲ་ཅིག་རེད་ཤག་ཟེར་ཡ་ཡིན། དེ་ནས་ཁྲིམས་ཐག་རག་དེ་བཅད་ཡ་དེ་ཡིན་ན་ཁོང་ཚོ་གི་ཁ་ཐུག་ཧྲུའུ་ཅི་ནང་ལ་ཡ་མཐོང་འདྲི་དེ་འདྲ་བཏང་ཡོང་གི་རེད་ཟེར། ཐབས་སུ་ན་ཐབས་སུ་ཟེར་ཡ་ཅིག་དང་ཤོག་སུ་ན་ཤོག་སུ་ཟེར་ཡ་གི་འོ་དེ་འདྲ་ཅིག་བཏང་ཡོང་གི་རེད་ཟེར། མ་དེ་འདྲ་རང་འཇགས་ཡ་མ་ཁྲིམས་ཚོགས་ག་དེ་འདྲ་འགྲོ་གི་མ་རེད་ཟེར་གི་འདུག་དེ་ནས་ག་འདྲ་ཟེར་དགོས་རེད། ད་གལ་སྲིད་ད་རེས་ཁྲིམས་འདི་ཐར་བ་ཡིན་ན་ཨ་ནི་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན་རང་ད་མ་འགྲོ་གོ་ཁེ་སོ་མ་རེད། གལ་སྲིད་ཤོར་བ་ཡིན་ན་ཡང་ང་གང་ལ་ཡ་གཏུག་ཡག་གི་ཡང་གྲ་སྒྲིག་བྱེད་དགོས་རེད་བ། འོ་དེ་འདྲ་ཅིག་རེད་ཤག་ཟེར་ཡ་ཡིན། གཙོ་བོ་ནི་གཙོ་བོ་ག་རེ་རེད་ཟེར་ན་ཨ་ཅག་དབང་མོ་གི་ཧྥན་སི་མདོ་དབུས་ཁམས་གསུམ་གྱི་སེམས་བཟང་ཅིག་གི་ཨ་ཅག་དབང་མོ་ལ་ཡ་རྒྱབ་ལོགས་ལ་ཡ་སེམས་ཁྲལ་ཐུགས་ཁུར་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་དངོས་འབྲེལ་དྲང་འབྲེལ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཟེར་ཡ་ཡིན། ད་ད་རེས་ང་གི་གནས་ཚུལ་འདི་གི་བརྒྱུད་པའི་ང་རང་ཙམ་མ་ཡང་ང་རང་ཕ་མ་སྤུན་ཀྱག་དེ་ནས་ང་རང་གི་ཧྥན་སི་དེ་ཚོ་ལ་ཡ་སེམས་ཁྲལ་མང་པོ་ཞེ་པོ་ཅིག་བཟོས་སོང་། དགོངས་པ་མ་ཚོམས་ཞུ་ཡ་ཡིན། རྗེས་མ་ལ་ཡིན་ན་ད་ང་རང་ཚོང་ལས་ཐོག་ལ་ཡིན་ན་གང་ཅིའི་ཐད་ལ་ཡ་ང་རང་གཟབ་གཟབ་འོ་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་ཡ་ཡིན། དེ་ནས་ད་དངོས་འབྲེལ་དྲང་འབྲེལ་དེ་རིང་ང་གི་གནས་ཚུལ་དེ་ལྷག་བྱས། ང་གི་རྒྱབ་ལོགས་ཀྱི་ཧྥན་སི་མང་པོ་ཅིག་གིས་ད་ག་ས་ག་ལ་དགོན་པ་ཁག་ལ་ཡ་ད་དེ་འདྲས་སྐྱབས་འགྲོ་སྨོན་ལམ་རྒྱག་ག་ཕྱིན། འོ་ཡ་དེ་ནས་ཡང་གྲོང་ཚོ་ནང་ལ་པའི་གྲོང་ཚོ་ཁོ་རང་ནང་ལ་ཚུར་རུག་རུག་བཟོས་བྱས། དེ་འདྲས་སྒྲོལ་མ་སྐྱོར། འོ་དེ་འདྲས་བྱེད་ཡག་གི་བརྙན་ཐུང་མང་པོ་ཞེ་པོ་ཅིག་མཐོང་བྱུང་ཨ། དེ་འདྲས་ཡིན་དུས་སྟོད་བྱང་ལ་ཡང་དངོས་འབྲེལ་ཡིན་ན་དགོན་པ་ཁག་གི་སྐུ་ཞབས་མང་པོ་ཅིག་ང་ཁ་པར་རྒྱག་ཡོང་གི་འདུག་ཨ་ཅག་ མི་མང་པོ་ཅིག་གིས་ཨ་ཅག་དབང་མོ་རང་ལ་ཡ་དེ་འདྲའི་སྐུ་མཁྱེན་རྒྱལ་ཡིས་ཨ་ཅག་དབང་མོ་གི་རྒྱབ་ལོགས་ལ་ཡ་མི་ག་འདྲ་འདི་བསྡད་རོགས་བྱེད་ཟེར་ཡ་དེ་འདྲའི་པེ་ཤག་སྤྲད་ནས་དེ་འདྲ་མི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ཅག་དབང་མོ་རང་གནས་ཚུལ་ར་ག་རེ་ལྷག་སོང་ཟེར། སྐད་ཆ་དྲི་ནས་དེ་འདྲའི་མང་པོ་ཞེ་པོ་ཅིག་འདུག་ཟེར་གི། དེ་འདྲ་ཡིན་དུས། དེ་རིང་ཨ་ཅག་དབང་མོ་གིས་དངོས་འབྲེལ་དྲང་འབྲེལ་གྱི་ཁྱོད་ཚོ་ཚང་མ་ལོག་ལ་ཡ། ཡག་ཤོས་ཁ་དྲོ་ཚེ་རིང་ཟེར་ཡ་ཡིན་ཨ། ཁྲག་གི་འབྲེལ་བ་ཅི་ཡང་ཡོད་མ་རེད། དེ་ནི་ང་ལ་ཡ་ཐུགས་ཁུར་རྒྱབ་སྐྱོར་ཡིད་ཆེས་ད་ག་ར་པོ་བྱས། ཚང་མ་ལོག་ལ་ཡག་ཤོས་ཁ་དྲོ་ཚེ་རིང་ཨ། ཡག་ཤོས་ཟེར་ཡ་ཡིན། ད་ང་གི་ཁ་གི་ཡག་ཤོས་ཟེར་ཡ་མི་ཤེས། གཞན་དག་ཁྱོད་ཚོ་ལ་ཕན་གི་ཐོགས་གི་མི་འདུག་དེ་ཡིན་ནི། བྱས་ཙང་དེ་འདྲ་ཡིན་དུས་དངོས་འབྲེལ་དྲང་འབྲེལ་གྱི་སྙིང་ཁུང་རུས་པའི་གཏིང་ནས་ཨ་ཅག་དབང་མོ་གི་རྒྱབ་ལོགས་ལ་ཡ་པཱ་ལགས་ཨ་མ་ལགས་ཡིན་ནའི་རེད། ཨོ་ཡ་དེ་ནས་དི་དི་དང་མི་མི་ཡིན་ནའི་རེད། ཅི་ཅོ་དང་ཨ་ཅག་ཡིན་ནའི་རེད། ཚང་མ་ལོག་ལ་ཨ་ཅག་དབང་མོ་གི་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཟེར་གི་ཨ། ཡག་ཤོས་ཁ་དྲོ་ཚེ་རིང་། ཁྲག་གི་འབྲེལ་བ་དང་ཅི་ཡང་ཡོད་མ་རེད། ཁྱོད་ཚོ་ང་ལ་ཡ་ཡིད་ཆེས་ད་ག་ར་པོ་བྱེད། ཡག་ཤོས་ཁ་དྲོ་ཟེར་གི་ཡིན། ཁྱོད་ཚོ་ཚང་མ་ལོག་ལ་ཡ་ད་ངེད་ཀྱི་ཕན་ཐོགས་ཡག་གི་ངས་མི་རེ་རེ་བྱས་ནས་དྲིན་ལན་དང་གན་འཇལ་ཐུབ་གི་མ་རེད། དེ་ནས་ཨ་ཅག་དབང་མོ་གི་དེ་ནས་སྙིང་ཁུང་རུས་པའི་གཏིང་ནས་ཁྱོད་ཚོ་ཚང་མ་ལོག་ལ་ཡ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་ཟེར་སྙིང་ཁུང་རུས་པའི་གཏིང་ནས་ཁྱོད་ཚོ་ལ་ཡ་གསོལ་བ་སྨོན་ལམ་འོ་དེ་འདྲ་ཅིག་རྒྱག་གི་ཡིན། ཁ་དྲོ་ཚེ་རིང་ཡག་ཤོས་ཨ། དངོས་འབྲེལ་དྲང་འབྲེལ་ཧང་སང་དགོས་ཡག་གི་ད་ད་རེས་ང་རང་གི་གནས་ཚུལ་དེ་ལྷག་ཡོང་དུས་ད་དངོས་འབྲེལ་ཡིན་ད་གྲྭ་བཞི་དགོན་པ། འོ་ཡ་སེ་ར་དགོན་པ། འབྲས་སྤུངས་དགོན་པ། ར་མོ་ཆེ། འཇིགས་མེད་པ། ད་དེ་སོང་ནང་ལ་ཡ་ད་ཨ་ཅག་མོ་ཧྥན་སི་མང་པོ་ཅིག་དེ་འདྲས་མཆོད་མཇལ་ཕྱིན་རྗེས་ད་ང་གི་ཆེད་དུ་ལ་ཡ་མཆོད་མཇལ་ཕྱིན་རྗེས་ད་དེ་འདྲས་ཞབས་བྲོ་མེ་ལ་འདེད་ཡག་གི་དེ་འདྲས་དངུལ་དེ་འདྲས་རྒྱབ་བྱས་ད་མང་པོ་ཞེ་ཅིག་དེ་འདྲས་ཅིག་སླེབས་ཤག་ཨ། གང་ཡིན་ཟེར་ན་སྐུ་ཞབས་མང་པོ་ཅིག་ང་ཁ་པར་གྱི་ཨ་ཅག་དབང་མོ་ར་ཤུགས་རྒྱབ་ཤོག་ཨ་མི་ཤེས། ད་ད་ཤག་ག་རེ་བྱས་པ་ན་ལྷ་ས་རྦད་དེ་མཆོད་མཇལ་ཡོང་མཁན་གང་ག་ལ་ཨ་ཅག་དབང་མོ་རང་གི་ཆེད་དུ་ལ་ཡ་དེ་འདྲས་ཡོང་རྒྱུ་རྐྱང་རྐྱང་རེད་འདུག་ག་ཡིན་གཅིག་མིན་གཅིག་ཤུགས་རྒྱབ་ཨ། བློས་བཏང་མ་བྱེད་ཨ། མི་མང་པོ་ད་ག་ར་པོ་གིས་རང་ལ་ཡ་རྒྱབ་ལོགས་ལ་ཡ་རྒྱབ་སྐྱོར་ད་ག་ར་པོ་བྱེད་དང་སྐུ་ཞབས་དེ་ངོ་ཚ་རེད་ན་ཧང་འཁོར་བསམ་སོང་། དངོས་འབྲེལ་ཡི་ཁ་སི་ཁྲིམས་ཚོགས་པའི་གི་ཉིན་མོ་དེ་ལ་ཡ་ད་རྦད་དེ་གྲྭ་བཞི་དགོན་པ་ནང་ལ་ཡ་མཇལ་སྐྱེལ་མཁན་ཡིན་ནའི་རེད་ལ་ད་ཡ་བསུ་མ་བཟོ་མཁན་ཡིན་ནའི་རེད། ཚང་མ་ལོག་གི་ཨ་ཅག་དབང་མོ་ཨ་ཅག་དབང་མོ་ཟེར་ཚང་མ་ལོག་གི་དེ་འདྲས་སེ་ལབ་བསྡད་ཀྱི་ཟེར། ཡག་ཤོས་ཁ་དྲོ་ཚེ་རིང་ཟེར་གི་ཡིན་ཨ། ད་ཁྱོད་ཚོ་ཚང་མ་ལོག་ལ་ཡ་ད་རེས་ཨ་ཅག་དབང་མོ་གིས་ཁྱོད་ཚོ་ལ་ཡ་སེམས་ཁྲལ་བཟོས་སོང་ཨ། ད་མ་འོངས་པ་ལ་ཡ་ང་རང་གི་གང་ཅིའི་ཐད་ལ་ཡ་གཟབ་གཟབ་དེ་འདྲས་ཅིག་བྱེད་ཡ་ཡིན་ཟེར་ཡ་ཡིན། ཧའི་ཧྲི་ནས་ཅིག་ད་ཚང་མ་ལོག་ལ་ད་ཡག་ཤོས་ཁ་དྲོ་ཟེར་ཡ་མི་ཤེས་ད་བསྡད་མི་འདུག་ཡག་ཤོས་ཚང་མ་ལོག་བཀའ་དྲིན་ཆེ་ད་ཐུགས་རྗེ་གནང་། བྱ་བ་ལམ་འགྲོ་ཡོང་བ་ཤོག་ཨ། ད་ད་རེས་ཀྱི་ཁྲིམས་འདི་ཐོག་ནས་ཤོར་ནས་ལས་ད་དངོས་འབྲེལ་དྲང་འབྲེལ་གྱི་ཐབས་ཡིན་ན་ནི་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། ཤོར་བ་ཡིན་ནས་ལས་ད་འགྱོད་པ་ཟེར་མཁན་ཡོད་ས་མ་རེད་ཤག་ཨ་ཅག་དབང་མོ་གི་རྒྱབ་ལོགས་ལ་ཡ་ཡིད་ཆེས་དང་ཐུགས་ཁུར་རྒྱབ་སྐྱོར་བྱས་ནས་སེམས་བཟང་ཅིག་གི་བོད་རིགས་དཔའ་མོ་སྤུན་ཟླ་མང་པོ་ཨ་འདྲས་སེ་ཅིག་གིས་ང་ལ་རྒྱབ་སྐྱོར་བྱས་ཏེ་ད་ཁྲི་ཁ་ཤས་ཅིག་ཤོར་ནས་ལས་གལ་མི་འདུག་བསམ་བསམ་རེ་ཅིག་ད་སེམས་ནང་ལ་ཡ་དེ་འདྲས་ཅིག་དོན་དེ་ཤག་ཡག་ཤོས་ཁ་དྲོ། དེ་ནས་ཨ་ཅག་དབང་མོ་གི་དུང་ཡིན་དེ་སུ་གིས་མཐོང་བྱུང་ན་ཚང་མ་ལོག་གི་རྒྱུ་སྒོར་རེ་རེ་དང་བསྟན་རྩ་བཀའ་འགྲོ་འདི་མང་སི་སི་རྒྱབ་བཞག་རོགས་ཞེས། ཁ་དྲོ་ཚེ་རིང་ཡག་ཤོས། ད་ཡར་ལངས་རྗེས་ཁྲུས་ཤིག་རྒྱག་གི། ད་སྐར་མའི་ཁོ་ཐག་དེ་ལ་བལྟས་ན་དུས་ལ་བབས་ཤག་ཚེ་རིང་ཉི་མ་ཟེར། ད་ཨ་ཅག་དབང་མོ་གཡུལ་ས་ལ་ཡ་དམག་ཐེངས་མང་པོ་ཕྱིན་པའི་གི་བརྒྱུད་རིམ་ནང་ལ་ཡ་ད་མཐའ་མ་གི་དམག་གི་རྒྱལ་ས་དེ་ང་ཨ་ཅག་དབང་མོ་ལ་ཐོབ་ཤག་ཟེར་ཡིན། དེ་གང་ལ་བཞག་བཞག་རྒྱུ་དེ་ན་ཁྲིམས་ཁང་གིས་ང་ལ་སྐྱེལ་བཞག་རྒྱུ་གི་ད་ལྟ་དེ་རེད་ཨ། དེ་ཅག་ལ་ཡ་ང་གི་ཧྥན་སི་ཁྲི་མང་པོ་གི་རེ་སྒུག་ཞུ་དེ་གི་གཏམ་བཟང་དེ་དེ་སྐྱེལ་བཞག་ཡོད་ཟེར་ཡིན། ཡག་ཤོས་ཁ་དྲོ་ཚེ་རིང་། ད་2025ལ་ལ་ཡ་ཨ་ཅག་དབང་མོ་ཁྲིམས་དེ་ཐུག་དེ་དེ་མདོ་དབུས་ཁམས་གསུམ་གྱི་ཧྥན་སི་མང་པོ་ཅིག་གི་སེམས་ཁྲལ་དང་ཐུགས་ཁུར་མང་པོ་ཅིག་བྱེད་དེ་ཡོད་རེད་ལ། དེ་བས་ཀྱང་ལ་ཡ་ད་ཁྲིམས་དེ་ལ་ཡ་ཡག་ཉེས་ག་འདྲ་ཡོང་མིན་གྱི་རེ་སྒུག་བྱས་དེ་ནི་ཨ་ཅག་དབང་མོ་གི་ཧྥན་སི་མང་པོ་ཅིག་ཡོད་རེད་ཟེར་ཡིན། དེ་འདྲ་ཡིན་དུས་ད་དེ་རིང་ངས་དེ་ནི་མ་ལ་ཡ་གཏམ་བཟང་དེ་ག་རེ་རེད་ཟེར་ན། ད་རེས་ཀྱི་ཨ་ཅག་དབང་མོ་གི་ཁྲིམས་དེ་རྒྱལ་ཁ་དེ་ང་ཨ་ཅག་དབང་མོ་ལ་ཡ་ཐོབ་ཤག་ཟེར་ཡ་ཡིན། དེ་འདྲ་ཡིན་དུས་ད་རེས་ཀྱི་ཁྲིམས་དེ་ཐོབ་དགོས་ཡ་གཙོ་བོ་དེ་ནི་དངོས་འབྲེལ་དྲང་འབྲེལ་གྱི་ང་རང་ཡིན་འཇོན་ཐང་ཡིན་གྱི་བསམ་གྱི་མི་འདུག་གཙོ་བོ་དེ་ནི་ག་རེ་ཡིན་ཟེར་ན། ནམ་མཁའི་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ལ་ཡ་ང་ཁྲིམས་དེ་ཐོབ་སོང་བསམ་གྱི་འདུག་གཉིས་ནས་བྱས་ན། ཆུང་ནས་ད་བར་དུ་ལ་ཡ་བདེན་པ་བདེན་ཐོག་གི་ཟས་ཀྱི་ས་དྲང་པོ་དྲང་བཞག་གི་ལས་ཀ་ཅིག་ལས་དེ་དེ་དཀོན་མཆོག་གསུམ་གྱིས་ང་ལ་འགན་ཤོག་མཛད་བྱུང་བསམ་གྱི་འདུག་གསུམ་ནས་བྱས་ན། མདོ་དབུས་ཁམས་གསུམ་གྱི་ཨ་ཅག་དབང་མོ་གི་ཧྥན་སི་ཚང་མ་ལ་གི་གསོལ་བ་སྨོན་ལམ་བརྒྱབ་པའི་གི་བཀའ་དྲིན་ལ་ཡ་ཡིན་བསམ་གྱི་འདུག་ཡག་ཤོས་ཁ་དྲོ་ཚེ་རིང་། ད་རེས་ཀྱི་གནས་ཚུལ་དེ་ལྷག་ཅིག་ཨ་ཅག་དབང་མོ་གི་ཧྥན་སི་མང་པོ་ཅིག་ལ་ཡ་སེམས་ཁྲལ་བཟོས་སོང་། དགོངས་པ་མ་ཚོམས་ཞུ་ཡ་ཡིན། གཅིག་ནི་དེ་བྱས། གཉིས་ནི་བྱས་ན་ད་རེས་ཀྱི་ཁྲིམས་དེ་དངོས་གནས་བཤད་ན་ང་རང་ངོས་ནས་བཤད་ན་ད་དངུལ་དང་དངུལ་དེ་འདྲ་ཅིག་རེད། དེ་ནས་ཡིན་ནའི་ད་རེས་ཁྲིམས་དེ་ངས་ཀྱི་ཤུགས་དེ་ག་ཚོད་བརྒྱབ་སེམས་ཁྲལ་དེ་ག་ཚོད་བརྒྱབ་དགོས་ཡ་གཙོ་བོ་དེ་ནི་དངུལ་དེ་ཨང་དང་པོ་མིན། གང་ཡིན་ཟེར་ན་ང་ལ་ཡ་བདེན་པ་ཅིག་དགོས་ཀྱི་འདུག་ གང་ཡིན་ཟེར་ན་མི་མང་པོ་ཅིག་གིས་ང་ཨ་ཅག་དབང་མོ་ཡ་སེམས་བཟང་ཅིག་ཅིག་དང་དྲང་པོ་དྲང་བཞག་ཅིག་རེད་བསམ་གྱི་སེམས་ནང་ལ་ཡ་དེ་འདྲ་ཅིག་བཞག་དེ་དེ་ཧོབ་ཏུ་ག་ལ་གནས་ཚུལ་མི་གི་མགོ་ག་ལ་ཞྭ་མོ་ཤུགས་ཆེན་པོ་ཅིག་གཡོག་དེ་དེ། ང་གི་ཧྥན་སི་མང་པོ་ཅིག་གིས་ད་ཨ་ཅག་དབང་མོ་གི་ཁྲམ་པ་ཞིག་ཡིན་བསམ་ས་ཅིག་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་དེ་ད་རེས་ཁྲིམས་དེ་ཐོག་གི་བདེན་པ་རང་སེམས་དེ་བྱུང་དེ་མགོ་ག་ལ་ཞྭ་མོ་ནག་པོ་དེ་ཕུད་བྱས་དེ་ཡོང་སི་སི་རེ་ཅིག་ཆགས་སོང་ཟེར་ཡ་ཡིན། དེ་འདྲ་ཅིག་ཟེར་ཡ་ཡིན། གཅིག་ནས་བྱས་ན་ད་རེས་གནས་ཚུལ་དེ་ལྷག་ཅིག་དཀའ་ངལ་ལས་ཅིག་འཕྲད་ཅིག་བལྟས་ན་ཡང་གཅིག་བྱས་ན་ཡང་དངོས་འབྲེལ་དྲང་འགྲིག་གི་ང་རང་ལ་སློབ་གསོ་ཡི་མང་པོ་ཞིབ་ཅིག་ཐེབས་ཆོག་ཨ། རྗེས་མ་ཚོང་ག་འདྲས་སུ་རྒྱག་གི་འདུག་བྱ་བ་ག་འདྲས་བྱེད་ཀྱི་འདུག་མི་ག་འདྲས་དང་འགྲོ་བ་བཟོ་གི་འདུག་ཐ་ན་མི་དང་གན་རྒྱ་བཞག་དེ་དེ་ག་འདྲས་སུ་བྲིས་གི་འདུག་དངོས་འབྲེལ་དྲང་འགྲིག་གི་ད་ག་འདྲ་སློབ་སྦྱོང་ཡིན་ནའི་རེད། སློབ་གསོ་ཡིན་ནའི་མང་པོ་ཞིབ་ཅིག་ཐེབས་སོང་ཟེར་ཡིན། གཙོ་བོ་ནི་ཨ་ཅག་དབང་མོ་གི་ཧྥན་སི། ད་ལྟ་བར་དུ་ང་ལ་ཡ་ཐུགས་ཁུར་དང་རྒྱབ་སྐྱོར་ཡིད་ཆེས་བྱེད་མཁན་གྱི་ཨ་ཅག་དབང་མོ་ཧྥན་སི་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཡར་ཞུ་ཁ་དྲོ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། དེ་ཅང་ལ་ཡ་ཨ་ཅག་དབང་མོ་གི་ད་རེས་གནས་ཚུལ་དེ་ལྷག་ཡོང་དུས་སོ་སོ་ལྷག་པ་ལས་ལྷག་ཅིག་ཅིག་ང་ལ་ཡ་སེམས་ཁྲལ་ཐུགས་ཁུར་རྒྱབ་སྐྱོར་མང་པོ་ཞིབ་ཅིག་བྱས་བྱུང་། ཡར་ཞུ་ཁ་དྲོ་ཚེ་རིང་ཞུ་ཡ་ཡིན། དེ་ནས་ཨ་ཅག་དབང་མོ་གི་གཏམ་བཟང་དེ་དུང་སུ་གིས་མཐོང་བྱུང་ན་དན་རྩ་རེ་རེ་དང་རྒྱུ་གུ་རེ་རེ་ཀོང་ཀྲུ་དེ་མང་སི་སི་རྒྱབ་བཞག་རེ་བྱས་ན་གྲུ་གྲུ་གྲུ་དང་ལུ་ལུ་ལུ་དེ་མང་སི་རྒྱབ།